གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་49པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་མཚར་གཏམ་མི་འདྲ་བ་ཁག་གཉིས་ཡོད་པའི་ནང་ནས་དང་པོ་དེ་ལ་ཡང་ནི་དམག་མི་རྒྱག་པའི་ཆིངས་ཡིག་བཞག་པ་ཟེར་བྱས། གཉིས་པ་དེ་ལ་ཡང་ངས་ཀྱང་དེ་རང་བསམ་བྱུང་ཟེར་ཏེ་བཤད་ཀྱིན་གདའ། བྱས་ཙང་དང་པོ་དེ་ལ་ཡང་དམག་མི་རྒྱག་པའི་ཆིངས་ཡིག་བཞག་པ་ཟེར་དེ་ཡིན་ད། ཡག་པོ་བྱས་གསན་ཨ། བྱས་ཙང་ཉེ་ལམ་ད་ཅིག་ར་ཤི་ཡ་དང་ཨ་ནི་ཡུ་ཀེ་རེན་གཉིས་ལ་བའི་དམག་འཁྲུག་གི་དོན་རྐྱེན་ཞིག་ཐོན་དུས་ཨ་ནི་དམག་གི་གནས་ཚུལ་མང་པོ་གོ་དུས་ཨ་ནི་གཞིས་ཆགས་ནང་གི་རྒན་འཁོགས་ཚོས་ད་ཨིན་ཇི་སྐད་མཁྱེན་གྱི་མེད། ཧིན་དུ་སྐད་ཡག་པོ་མཁྱེན་གྱི་མེད་ཙང་ཨ་ནི་ད་གཞིས་འགོ་ལ་རེ་བ་བཏོན་བྱས། ཐུགས་རྗེ་གཟིགས། ད་ཚགས་པར་ནང་ལ་བོད་ཡིག་ཐོག་ལ་ཡོད་པའི་གནས་ཚུལ་དེ་ཚོ་སྒྲོག་རོགས་གནང་དང་། སྐུ་ངོ་གཞིས་འགོ་ལགས་ང་ཚོར་མཚམས་མཚམས་ཀློག་རོགས་གནང་དང་བྱས་ནས་འབོད་སྐུལ་ཞུས་པ་དང་། ཨ་ནི་གཞིས་འགོ་ཉི་མ་ལགས་ཀྱིས་ཨོ་ལགས་སོ་ལགས་སོ་ལགས་སོ། ངས་ཀློག་ཆོག་ཟེར་བྱས་དང་། གཞིས་འགོ་ཉི་མ་ལགས་ཁོ་རང་ཨ་ནི་ནམ་རྒྱུན་ཨིན་ཇི་དང་ཧིན་དི་ཏོག་ཙམ་ཤེས་ཀྱི་མ་ཤེས། བོད་སྐད་དང་བོད་ཡིག་དེ་ཡག་པོ་ཞེ་དྲག་ཤེས་ཀྱི་ཡོད་མ་རེད་ད། བྱས་ཙང་བོད་ཡིག་ཀློག་ཡག་ལ་ཡང་དཀའ་ངལ་མང་པོ་འཕྲད་མཁན་དེ་འདྲ་རེད་ད། ཨ་ནི་སང་ཉིན་དེ་ཨ་ནི་རྒན་འཁོགས་ཚང་མ་ཚུར་རུག་རུག་བཟོས་བྱས་ཨ་ནི། ད་དེ་རིང་ཨ་ནི་དམག་གི་སྐོར་གྱི་གནས་ཚུལ་དེ་ཚོ་རྡོག་རྡོག་ཅིག་ཁྱེད་རང་ཚོར་མར་ཀློག་ཡིན། ཡག་པོ་བྱས་ནས་གསན་ཨ་ཟེར་བྱས་ད། ཨ་ནི་སྐུ་ངོ་གིས་བོད་ཡིག་ཚགས་པར་དེ་མར་བཏོན་བྱས་ཨ་ནི་རྒན་འཁོགས་ཚོའི་མདུན་ལ། ཉིན་ཤས་གོང་ལ་ཡང་ཨུ་རུ་སུ་དང་ཡུ་ཀེ་རེན་གཉིས་ཀྱི་དབར་ལ་དམག་མི་རྒྱག་པའི་ཆིངས་ཡིག་བཞག་འདུག་ལབ་ཙང་། ཨ་ནི་རྒན་འཁོགས་ཚོས་གད་མོ་ཤོར་ཙང་། སྐུ་ངོ་ལགས་ག་རེ་གསུང་གི་རེད། དམག་མི་རྒྱག་པ་ཅིག་ཆིངས་ཡིག་ག་འདྲ་བཞག་ཡོད་རེད་ཟེར་བྱས་དུས། ཨ་ནི་སྐུ་ངོ་ལགས་དེ་ཁྲིད་དོ། དེ་ལ་ཡང་ཨ་ནི་དམག་མི་རྒྱག་པའི་ཆིངས་ཡིག་བཞག་ཙང་ད་ལུང་པ་གཉིས་ལ་ཡང་ཞི་འཇམ་ཡོང་རྒྱུའི་འགོ་བཙུགས་འདུག་ཅེས་ནས་ཁྲིད་དོ་ཞེ་འདྲ་ཨུ་ཚུགས་རྒྱག་རེད་ད། ཨ་ནི་སྤོ་ལགས་ཅིག་གིས་དེ་འདྲ་མ་རེད་ད་སྐུ་ངོ་ལགས། དམག་མི་རྒྱག་པའི་ཆིངས་ཡིག་བཞག་པ་བྱས་ནས་གསུངས་ཡོད་རེད་ད་ཟེར་ཏེ། ཁོ་རང་མགོ་ཕུར་ཕུར་བྱས་ནས་ཨ་ལས་ཨོ་རེད་ཤག་ཟེར་ནས་མི་ཚང་མ་གད་མོ་ཤོར་དགོས་ཆགས་རེད་ད། ཨ་ནི་ཡང་མཚར་གཏམ་གཉིས་པ་དེ་ག་རེ་ཡིན་ཞུས་ན། ངས་ཀྱང་དེ་རང་བསམ་བྱུང་ཟེར་དེ་ཡིན་ད། ཉིན་གཅིག་ཨ་ནི་དགེ་རྒན་དབང་གྲགས་ལགས་ཀྱིས་ཨ་ནི་རང་གི་དགེ་ཕྲུག་བསམ་གཏན་ལ་ཡང་ག་རེ་གསུངས་པ་རེད། ཨོ་བསམ་གཏན་བསམ་གཏན། དེ་རིང་ཡང་ཚེས་པ་15་སོང་ཙང་ང་གཉིས་བརྒྱ་མཆོད་ཅིག་ཕུལ་གར་ཕྱིན་ན་མ་རེད་པས་ཟེར་ནས་གསུངས་པ་རེད་ད། དགེ་ཕྲུག་དེ་ལའོ་ལའོ་ངས་ད་རང་བསམ་བྱུང་། ད་ག་རང་བསམ་བྱུང་། དེ་རིང་ཚེས་པ་15་སོང་ཙང་བརྒྱ་མཆོད་ཅིག་ཕུལ་ན་བསམ་བྱུང་ཞུས་པ་རེད་ད། དེ་ནས་ཡང་ཉི་མ་ཁ་ཤས་རྗེས་ལ་ཡང་རྒན་ལགས་ཀྱིས་དགེ་ཕྲུག་ལ་ག་རེ་གསུངས་པ་རེད། ཝའི་བསམ་གཏན་དེ་རིང་ང་ཚོ་དཔེ་ཁྲིད་མེད་ཙང་ཨ་ནི་མོག་མོག་ཅིག་བཟོས་ན་མ་རེད་པས་གསུངས་དུས། ཡང་དགེ་ཕྲུག་དེ་སྤྱང་མདོག་ཁ་ཅིག་ཨོ་རྒན་ལགས་ངས་ཀྱང་ད་ག་རང་བསམ་བྱུང་། ངས་ཁྱེད་རང་ད་ག་རང་བསམ་བྱུང་། ངས་ད་གིན་ནས་གྲ་སྒྲིག་བྱེད་དགོས་བསམ་བསྡད་ཡོད་ཞུས་པ་རེད་ད། ཨོ་དེ་འདྲ་བསམ་དུས་ཨ་ནི་རྒན་ལགས་དེ་ཐུགས་ལ་ཡང་། ཨོ་ད་ང་ལ་དགེ་ཕྲུག་ཡག་པོ་ཞེ་པོ་ཅིག་འདུག་ང་དགེ་རྒན་གྱིས་ག་རེ་བསམ་ན། དགེ་ཕྲུག་ཁོས་གི་ད་ག་རང་བསམ་གྱི་འདུག་དངོས་གནས་དགེ་ཕྲུག་ཚད་ལྡན་ཅིག་ཡིན་པ་འདྲ་བསམ་ནས་རྒན་ལགས་སྤོབས་པ་སྐྱེས་པ་རེད་ད། དེ་ནས་ཡང་ཉི་མ་ཁ་ཤས་རྗེས་ལ་རྒན་ལགས་ཁྲོམ་ལ་ཕེབས་ཡ་བྱས། ཨ་ནི་ཕེབས་མ་ཐུབ་ཙང་ཨ་ནི་དགེ་ཕྲུག་དེ་ལ་བསམ་གཏན། དེ་རིང་ང་ཁྲོམ་ལ་ཅིག་འགྲོ་དགོས་བསམ་བྱུང་། ཡིན་ན་ཡང་འགྲོ་ཐུབ་མ་སོང་གསུངས་དུས། དགེ་ཕྲུག་དེ། ཨོ་རྒན་ལགས་ང་ཡང་ད་ག་རང་བསམ་བྱུང་། ང་ཡང་ད་ག་རང་བསམ་བྱུང་ཟེར་ཏེ་ཞུས་དུས་ཨ་ནི་དགེ་རྒན་དེ་ད་ཁོ་ག་རེ་གསུངས་པ་དེ་བསམ་ནས་རྒན་ལགས་གཞི་ནས་དགེ་ཕྲུག་ལ་དོགས་པ་ཚོར་ད། ད་ཁོས་ངས་ལད་ཟློས་བྱེད་ཀྱི་ཡོད་འདྲ་ཕལ་ཆེར་ད་ཁོ་ལ་ཡིན། ད་ངས་ཚོད་ལྟ་ཅིག་བྱས་ཆོག་གསུངས་པ་འདྲ། དེ་འདྲ་བསམ་བྱས་ཨ་ནི། ཉིན་གཅིག་རྒན་ལགས་ཀྱིས་ཚོད་ལྟ་བྱས་ཆེད་དུ། བསམ་གཏན་བསམ་གཏན། དེ་རིང་ང་ཚོའི་མར་རིལ་དེ་ཚོ་ཉི་མ་ལ་ཡར་སྤྲོས་བཞག་ན་མ་རེད་པས། ངས་དེ་འདྲ་ཞིག་བསམ་གྱི་འདུག་ཅེས་གསུངས་ཙང་རྒན་ལགས་ཀྱིས། ཨ་ནི་དགེ་ཕྲུག་དེ་ཡང་། ལའོ་རེད་རྒན་ལགས་ངས་ཀྱང་ད་ག་རང་བསམ་བྱུང་། ངས་ཀྱང་ད་ག་རང་བསམ་བྱུང་ཞེས་ཞུས་པ་རེད་ད། དེ་འདྲ་ཞུས་དུས་ནི། རྒན་ལགས་ཁོང་ཁྲོ་གཏིང་ནས་བཞེངས་ཏེ། མར་རིལ་ཉི་མ་ལ་སྤྲོས་ན་ག་འདྲ་ཚུན་ཁོ་རེ་སྐད་ཅིག་ག་རེ་ཞུས་ཧ་མ་གོ་ད་ཤ་ཅིག་ཞུས་དུས་ཉི་མའི་གུང་ལ་ཡང་སྐར་མ་ཤར་དགོས་ཅིག་བཟོས་པ་རེད་ད། གཡས་གཡོན་མི་ཐུབ་ཀྱི་གད་མོ་སྐོར་ཤོར་དགོས་ཆགས་ད། ད་དགེ་ཕྲུག་དེ་ཆོས་ཐག་ལ་ཟིན། འོ་ད་རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ། ཨ་ནི་ང་ཚོ་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མ་དེ་ལ་ཡང་བསྐྱར་མཇལ་ཡོང་ཞུ་རྒྱུ་དང་སྦྲགས། ཨ་ནི་རྣམ་པ་ལྷན་རྒྱས་ནས་དགའ་རྟགས་ལའིཀ་མང་ཙམ་སྐྱོར་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་མང་ཙམ་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ན་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་འདོན་ཐེངས་རྗེས་མ་དེ་ཨ་ནི་ལམ་སང་ལམ་སང་ཐད་ཀར་གཟིགས་ཐུབ་རྒྱུ་ཨ་ནི་ཕན་ཐོགས་ཡོད། ད་ག་ ག་ནང་བཞིན་གྱི་ཨ་ནི་འགྲེལ་བརྗོད་ཀོ་མེན་ཊི་གནང་ན་ཨ་ནི་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཡ་ཕན་ཐོགས་ཆེན་པོ་ཡོང་ས་རེད། ཐུགས་རྗེ་གནང་།